ཚང་མ་ལ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ཨ་ནི་དུས་གསུམ་བདེ་ལེགས། ད་དེ་རིང་ང་ཚོ་དེ་པེ་རེས་ལ་བོད་རིགས་ཚོགས་པའི་གི་གོ་སྒྲིག་གི་ངང་ནས་ད་ལྟ་དིང་རི་ལ་ང་ཚོ་དེ་ས་ཡོམ། དིང་རི་ལ་ས་ཡོམ་བརྒྱབ་པ་དེ་ཡི་སྒང་ལ་དེ་རིང་མཆོད་མེ་གི་དེ་ཡོད་རེད་བ། སྨོན་ལམ་བརྗོད་རེད། འོ་དེ་ལ་ང་འགྲོ་ཡ་ཡིན་རེད་བ། ཨ་ནི་རྒྱུན་སྟོན་རྒྱུ་སྟོན་རྒྱུ་བྱེད་པ་རེད་བ། ཨ་ནི་གནམ་གཤིས་དེ་བས་དེ་རིང་གནམ་གཤིས་ཉི་མ་གནམ་གཤིས་སྐྱིད་པོ་འདུག་རེད་བ། འདི་འདྲའི་བྱེད་དེ་ང་ཚོ་མཉམ་དུ་འགྲོ་ཡ་ཡིན་རེད་བ། ཨ་ནི་རྒྱུན་སྟོན་རྒྱུ་སྟོན་རྒྱུ་བྱེད་པ། ད་ང་ད་དེ་སླེབས་སོང་བ། ལོ་ཀེ་ཤན་དེ་སླེབས་སོང་བ། ད་དེ་ནས་ཕར་འགྲོ་རེད་བ། ཨ་ནི་རྒྱུན་སྟོན་རྒྱུ་སྟོན་རྒྱུ་བྱེད་པ། ཨ་ནི་འདུག་འགྲོ་ཡ་རེད་ད་ང་ཚོ། དེ་ནང་རེད། དེ་ནང་ཞེ་དྲག་མི་འདུག་བ། ཞེ་དྲག་སླེབས་མི་འདུག་ཞེ་དྲག་མ་འདུག་དེ་རིང་མི་ཞེ་དྲག་སླེབས་མི་འདུག་སྡེ་བ་མི་གཉིས་ཟེར་རེད། བ་དེ་ལས་སྐུ་གཟུགས་དེ་ལས་ཞུ་མཐོང་བ་ཞུ་ད་ལྟ་འདི་བཞེངས་ཏེ་ཨ་ལེ་ལེ། ཇ་བོད་ཇ་རེད། མངར་མོ་རེད། མངར་མོ། བོད་ཇ་ད་ལྟ་བོད་ཇ་ད་ལྟ་མངར་མོ་རེད། བཀྲ་ཤིས་བདེ་ལེགས། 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 དགོངས་དག་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་འདིར་བ་ཨ་ནི་མཆོད་མེ་སྨོན་ལམ་རེད། ཨ་ནི་དིང་རི་གི་ཁང་ནང་དེ་རིང་དེ་སྐུ་ཞབས་དང་ད་དེ་འདྲའི་མི་མང་དེ་འདྲ་འོ་སུ་ཕེབས་ཤག་རེད་བ། ཚང་མ་ལ་སྙིང་ཐག་པ་ཐུགས་རྗེ་གནང་ཞུ་ཡ་ཡིན། རུ་ཝང་འདི་ཅིག་བྱས་ཡོད་སོང་། རུ་ཝང་འདི་ཁྱེར་འདུག་པས། ང་བོད་ལ་རུ་ཝང་ཁྱེར་འདུག་པས། ངས་ཀྱང་རུ་ཝང་འདི་ཁྱེར་སོང་ལྟོ་ཅིག་ཀྱང་བཙུགས་བཞག་ཡིན་ཟེར་བ། ད་འདི་མ་དག་དུས་ཀྱང་ཆགས། ལྟོ་དེ་པར་རོ་སོང་ལྟོ་ཀྱང་བཙུགས་ཡོད་ཟེར་བྱས། འདི་མ་རེད། རུ་ཝང་ཟེར་དུས་བ་ག་རེ་ཟེར་བ། རྒྱལ་སྲས་མཛད་ཆེན་12ཟེར་གྱི་བོད་བྱོས་པ། ཁོ་རང་དེ་ཚོ་ཚང་མ་དགེ་སློང་དང་དེ་ཚོའི་སྡོམ་པ་ལྡན་དེ་ནས་དེ་ཚོ་དེ་ཚོ་མེད་སྐྲག་ཤོར་བ་རེད། དེ་ཚོ་ཁོ་རང་དེ་རུ་ཝང་ཁྱེར། རུ་ཝང་དེ་ཁྱེར། རུ་ཝང་དེ་སྟོད་དུ་ཁྱེར་ཐུགས་སུ་ཞིག་ཁ་ཤས་ཀྱིས་ད་ལྟ་གོང་ཞུས་པ་ལ་ཐུགས་རྗེ་ཡོད་རེད། ཨ་ནི་ད་ལྟ་གཞན་དག་སོ་སོ་སྒེར་ངོས་ནས་ཕེབས་མཁན་ཡང་དེ་འདྲ་མང་པོ་ཞིག་འདུག་ར། ཨ་ནི་དེ་བརྒྱུད་དེ་ད་ལྟ་དེ་འདི་ལ་རེད་ལ་ད་ལྟ་གོང་ཞུས་ངོས་ནས་ཕེབས་མཁན་རེད། ཨ་ནི་ད་ནང་བཞིན་གཞན་པ་དེ་འདྲ་ཕེབས་མཁན་ཡོད་ན་ལོ་མང་མང་ཞིག་ཕྱིན་ནས་དེ་འདྲ་འདུག་ད་རེས་ཆུ་ལ་ནི་སྐྱབས་མགོན་ཆེན་ཕེབས་རོགས་གནང་ཞེས་ཞུ་ཤག་ཞིག་དང་། ཨ་ནི་ང་ཚོ་ཕེ་རི་སི་ལ་ད་ལྟ་ད་རེས་ཆུ་ཉི་མ་རང་ལ་ད་ལྟ་དེ་ཆུ་ཚོད་2དང་ཕྱེད་ཀ་ནས་དྲུག་པ་བར་དུ་ང་ཚོ་སྐྱབས་མགོན་ཆེན་ཡིན། ད་ལྟ་དེ་ད་སྤྱིར་བཏང་ད་ལྟ་རི་པབ་ལིག་དང་ད་ལྟ་བྷ་སི་གཉིས་བར་ལ་གོམ་བགྲོད་བྱས་ནས་དུས་སུ་འགྲོ་ཡ་ཡིན། རྩ་བའི་ད་ལྟ་སེ་ར་དེ་ས་གནས་ཀྱི་དེ་རིམ་གྲོ་གི་ལ་དེ་ཕར་ཡོང་གི་རེད་ཟེར་ན་མ་ཞིག་ཤོད་ཡ་དེ་དེ་དུས་ང་ཚོ་ཕེ་རི་སི་ནང་ལ་སྐྱབས་མགོན་ཆེན་དེ་འདི་གང་མང་མང་ཞིག་ཡར་ཞུ་གནང་རོགས་གནང་ཟེར་བ་དེ་དགོངས་ཚུལ་ཞུ་ཡིན། ཐུགས་རྗེ་གནང་། ཨོ་བཟང་མོ་ལགས། དེ་རེད་དེ་རེད། དཀོན་མཆོག་ལས་ལོང་བྱས་མ་གནང་ནི། བཟང་མོ་ལགས་དཀོན་མཆོག་མ་གཅིག་གཉིས་གཉིས་ད་གི་བ་ག་རེ་ཡིན་ནམ། དཀོན་མཆོག་བདེ་བ་འདུག་ད། ཨ་ལེ། ཞུ་ཞུ་ད་གོང་ཚད་དྲན། ཨོ་གཅིག་འགྲོ་དགོས་བསམ་གྱི་ཡོད་ན། ཨ་ལེ།